རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་གི་དྲ་བརྙན་གསར་འགྱུར་ཁག་ནང་བོད་རིགས་ན་གཞོན་འཇམ་དཔལ་ཡེ་ཤེས་ལགས་ཀྱིས་རང་ལུས་མེར་སྲེག་གི་རྗེས་སུ་དེ་རིང་སྨན་ཁང་དུ་སྐུ་གྲོངས་ཡོད་པ་དང་། སྲིད་འཛིན་ཧུའུ་ཅིན་ཐའོ་རྒྱ་གར་དུ་འབྱོར་བ་དང་སྟབས་བསྟུན་བོད་མི་ཚོ་ཐོག་ལ་བཀག་སྡོམ་བྱེད་བཞིན་ཡོད་པ་སོགས་ཀྱི་སྐོར་གནས་ཚུལ་སོགས་ཞུ་རྒྱུ་ཡོད། མུ་མཐུད་གཟིགས་རོགས་ཞུ། ཟླ་འདིའི་ཕྱི་ཚེས་26ཉིན་བོད་རིགས་ན་གཞོན་འཇམ་དཔལ་ཡེ་ཤེས་ལགས་ཀྱིས་ལྡི་ལི་ཇན་ཏར་མན་ཏར་ས་གནས་སུ་རྒྱ་ནག་གཞུང་ལ་ངོ་རྒོལ་གྱི་སྐབས་སུ་རང་ལུས་མེར་སྲེག་བཏང་རྗེས། རྒྱལ་ས་ལྡི་ལི་ཡི་སྨན་ཁང་ཞིག་ཏུ་ཁྱེར་ཏེ་ཛ་དྲག་གི་མྱུར་སྐྱོབ་བྱས་ཡོད་ནའང་། དེ་རིང་ཞོགས་པ་སྐུ་གྲོངས་ཡོད་པ་རེད། རྟའུ་འཇམ་དཔལ་ཡེ་ཤེས་ལགས་ནི་2006ལོ་ལ་བོད་ནས་བཞུགས་སྒར་དུ་འབྱོར་བ་དང་། རྡ་རམ་ས་ཉེ་འགྲམ་གྱི་སོ་སྒར་སློབ་གྲྭ་ཞིག་ཏུ་བཞུགས་ནས་ལོ་5གི་རིང་སློབ་མཐར་ཕྱིན་རྗེས། རྒྱ་གར་རྒྱལ་ས་ལྡི་ལི་ལ་གནས་སྡོད་བྱེད་བཞིན་ཡོད་པ་རེད་འདུག་སོ་སྒར་སློབ་གྲྭ་གི་འགན་འཛིན་བུ་ཕྲུག་ལགས་ཀྱིས་འཇམ་དཔལ་ཡེ་ཤེས་ལགས་ཁོང་ཚོ་ཡི་སློབ་མ་ཡག་ཤོས་ཤིག་ཡིན་ཅེས་དང་། ཁོང་གི་ནང་མི་སྤུན་མཆེད་ལ་གདུང་སེམས་མཉམ་སྐྱེད་ཀྱི་ཆེད་སོ་སྒར་སློབ་མ་ཚོ་ཡི་གོམ་བགྲོད་དང་ཟས་བཅད་ངོ་རྒོལ་གྱི་ལས་འགུལ་ཞིག་ཀྱང་སྤེལ་འདུག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གསར་འགོད་གསལ་བསྒྲགས་སྤེལ་བའི་ནང་། ཕྱི་ལོ་2009ནས་ད་བར་བོད་ཕྱི་ནང་གཉིས་སུ་རང་ལུས་མེར་སྲེག་གནང་མཁན་33བྱུང་ཡོད་པ་ལས། འཇམ་དཔལ་ཡེ་ཤེས་ལགས་རང་ལུས་མེར་སྲེག་གིས་སྐུ་སྲོག་ཤོར་མཁན་ཨང་23པ་དུ་ཆགས་ཡོད་ཅེས་སོགས་འཁོད་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་རྒྱ་གར་དུ་འབྱོར་བ་དང་སྟབས་བསྟུན་ནས། རྒྱ་གར་ཉེན་རྟོག་པ་ཡིས་བོད་མི་མང་པོ་བཀག་ཉར་དང་ཕྱི་ཕྱོགས་སུ་གཏོང་གི་མེད་པའི་དམ་དྲག་ཆེན་པོ་བྱེད་བཞིན་ཡོད་རེད། དེ་རིང་ཕྱི་ཚེས་28ཉིན་མོ། ལྡི་ལི་ལ་ས་ཕྱོགས་ག་ས་ནས་བོད་མི་རྣམས་མུ་མཐུད་འཛིན་བཟུང་བཀག་ཉར་བྱེད་བཞིན་ཡོད་པ་རེད་དང་། ཡང་དེ་བཞིན་རྒྱ་གར་གཞུང་གིས་ཕྱི་རྒྱལ་མི་རིགས་རྒྱ་གར་ནང་དུ་གཏན་སྡོད་མཁན་ཚོ་ལ་དམིགས་པའི་བཅའ་ཁྲིམས་དོན་ཚན་144པའི་བཀའ་རྩ་ཁྱབ་བསྒྲགས་ཀྱི་འོག་ལྡི་ལི་ཁུལ་གྱི་བོད་རིགས་ཡོད་ཚད་མུ་མཐུད་འཛིན་བཟུང་དང་རང་ཁྱིམ་ནས་ཕྱི་ལ་གཏོང་གི་ཡོད་པ་མི་འདུག་ལྡི་ལི་ས་ཁུལ་གྱི་བདེ་འཇགས་ཉེན་རྟོག་པ་གི་འགོ་འཛིན་ཀུ་མ་ལགས་ཀྱིས། བོད་མི་ཚོ་ཐོག་ལ་དམ་དྲག་བྱེད་དགོས་དོན་དེ་ནི། ལྡི་ལི་དང་རྒྱལ་སྤྱིའི་ཚོགས་འདུ་གི་བདེ་འཇགས་ཀྱི་ཆེད་དང་། གཉིས་ནས་བོད་མི་ཁོ་རང་ཚོའི་བདེ་འཇགས་སྲུང་སྐྱོབ་ཆེད་ཀྱང་ཡིན་ཅེས་བརྗོད་འདུག་རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་བྷི་རིག་ཟེར་བའི་བྷར་ཟིལ་དང་ཨུ་རུ་སུ། རྒྱ་གར། རྒྱ་ནག་ལྷོ་ཨ་ཧྥི་རི་ཀ་བཅས་རྒྱལ་ཁབ་ལྔ་ཡི་ཚོང་དོན་ལྷན་ཚོགས་སུ་དེ་རིང་ལྡི་ལི་དུ་འབྱོར་ཡོད་པ་དང་། བཙན་བྱོལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཚོང་དོན་ལྷན་ཚོགས་སུ་ཡོད་པའི་རྒྱལ་ཁབ་ཚང་མ་ཡི་འཐུས་མི་རྣམས་ལ་བོད་ཀྱི་གནད་དོན་དེ་ཡང་ངེས་པར་དུ་གླེང་སློང་གནང་རོགས་ཞེས་འབོད་སྐུལ་ཡང་ཞུས་ཡོད་པ་རེད། གཟའ་མིག་དམར་ཉིན་ཨ་རིའི་གྲོས་ཚོགས་གོང་མ་གི་ཕྱི་འབྲེལ་ལས་དོན་ཚོགས་ཆུང་གིས་བོད་དོན་ཐོག་ལ་གྲོས་འཆར་ཞིག་བཏོན་ཡོད་རེད། གྲོས་འཆར་དེ་ཡིས་རྒྱ་ནག་གི་བོད་ཐོག་གི་མཁྲེགས་བཟུང་བཅས་ཀྱི་སྲིད་བྱུས་དེ་ལྷོད་དུ་གཏོང་རྒྱུ་དང་། བོད་ཀྱི་ཆབ་སྲིད་བཙོན་པ་གློད་གྲོལ་གཏོང་དགོས་པ། རང་ལུས་མེར་སྲེག་གཏོང་མཁན་ཚོ་ལ་ཨ་རིའི་གྲོས་ཚོགས་ཀྱིས་མྱ་ངན་ཞུ་དགོས་པ་སོགས་འཁོད་ཡོད་འདུག་གྲོས་འཆར་དེ་ཨ་རིའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གིས་མོས་མཐུན་བྱས་ནས་རིང་མིན་གྲོས་ཚོགས་ནང་ལ་བགྲོ་གླེང་དང་གཏན་འབེབས་བྱས་ཚར་རྗེས། ཨ་རིའི་ཕྱི་འབྲེལ་དྲུང་ཆེ་ལྕམ་ཧི་ལ་རི་ཁི་ལིན་ཊོན་མཆོག་ནས་ཨ་མདོ་རྔ་པ་ཁུལ་གྱི་རང་ལུས་མེར་སྲེག་གི་དོན་རྐྱེན་དེ་ཐོག་རྒྱ་ནག་ནས་འགན་འཁུར་དགོས་པ་དང་། བོད་ནང་ལ་ཕྱི་རྒྱལ་གྱི་གསར་འགོད་པ་དང་འབྲེལ་ཡོད་མི་སྣ་འགྲོ་སྐྱོད་ཆོག་པའི་འབོད་སྐུལ་རྒྱ་ནག་གཞུང་ལ་ཞུ་དགོས་ཀྱི་ཡོད་པ་རེད་འདུག་ཡིན་ན་ཡང་དེ་རིང་རྒྱ་ནག་གཞུང་གིས་གྲོས་འཆར་དེ་ལ་ངོས་ལེན་མེད་པ་དང་སྐྱོན་བརྗོད་བྱས་ཡོད་རེད། བོད་ནང་ལ་ཞིང་བྲན་ཁྲི་ཚོ་བརྒྱ་བཅིངས་འགྲོལ་གཏོང་བ་ཟེར་བ་རྒྱ་ནག་གཞུང་གིས་དུས་དྲན་དུ་སྲུང་བརྩི་ཞུ་འགི། རྒྱ་ནག་གི་གཞུང་འབྲེལ་བརྒྱུད་ལམ་ཁག་ནང་གནས་ཚུལ་སྤེལ་བ་ལྟར་ན། བོད་ཀྱི་རྒྱལ་ས་ལྷ་ས་པོ་ཏཱ་ལ་ཡི་མདུན་ཐང་དུ་དེ་རིང་མི་སྟོང་ཕྲག་དུ་མ་འཛོམས་ནས་རྒྱ་ནག་གི་རྒྱལ་གླུ་བཏང་ནས་དུས་དྲན་དུ་སྲུང་བརྩི་ཞུས་ཡོད་སྐོར་བརྗོད་ཡོད་པ་རེད། ཕྱི་ཟླ་3པ་གི་ཚེས་28ཉིན་དུ་ནི། རྒྱ་ནག་གིས་བོད་ལ་ཕྱི་ལོ་1959ལོ་ཡི་དམངས་གཙོ་བཅོས་བསྒྱུར་ཟེར་བ་དེ་བཏང་ནས་ཞིང་བྲན་ཁྲི་ཚོ་བརྒྱ་བཅིངས་འགྲོལ་གཏོང་བའི་ཉིན་མོ་ཞིག་ལ་སྲུང་བརྩི་ཞུ་བཞིན་ཡོད་པ་རེད། ཡང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སུ་མུ་ཝི་སི་ཐི་ཞེས་པའི་འགན་འཛིན་ལས་རོགས་ར་བི་ཨབ་ར་ཧམ་ཁུ་བུ་མཆོག་གིས། རྒྱ་ནག་གཞུང་གི་དྲ་རྒྱ་ཡི་ཉེ་ལམ་བརྒྱུད་ལམ་ཐོག་བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་མཆོག་ལ་མཚན་སྨད་ཞུ་ཆེད་ཧི་ཊི་ལར་དང་དཔེ་བསྡུར་བྱས་པའི་འཁྱོག་བཤད་ཀྱི་ཆེད་རྩོམ་སྤེལ་བ་དེ་དོན་དངོས་དང་མི་འཚམ་པ་ཞིག་ཡིན་པས། རྒྱ་ནག་གཞུང་གི་དྲ་རྒྱ་གི་བརྒྱུད་ལམ་གཉིས་ནས་དགོངས་སེལ་ཞུ་དགོས་པ་ང་ཚོས་འབོད་སྐུལ་ཞུ་རྒྱུ་ཡིན་ཅེས་ཡང་འཁོད་ཡོད་པ་རེད། དེ་རིང་གི་དྲ་བརྙན་གསར་འགྱུར་ཁག་བཤད་ཚར་བ་ཡིན། ང་ཚོའི་ལེ་ཚན་ལྟ་བར་ཐུགས་རྗེ་ཆེ། ད་ཡག་མོ་བཞུགས། Free Tibet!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  गाड़ी, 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 गाड़ी।